ཡིན་ན་ཡང་ད་བུམ་པ་ཁྱབ་བྱེད་ཞིག་བྱེད་ཀྱི་རྒྱུ་དང་། བུམ་པ་ཁྱབ་པའི་ཁྱབ་རུང་དང་། དེ་འདྲའི་གི་གདགས་གཞི་བྱས་ནས། ཨ་ནི་དེ་དེ་ལ་བརྟེན་ནས་བཏགས་པའི་བྱིས་པ་དངོས་པོ་གཞན་རེད་ཟེར། འཇིག་བྱེད་དང་ཁྱབ་བྱེད་ཀྱི་རྒྱུ་དང་ཁྱབ་འཇུག་ཁྱབ་རུང་སོགས་ལ་གདགས་གཞི་བྱས་ནས་བཏགས་པའི་བྱིས་པ་གཞན་རེད། དཔེར་ན། དེ་ལག་པ་ཡང་ང་མ་རེད། རྐང་པ་ཡང་ང་མ་རེད། མིག་ཡང་ང་མ་རེད། གདགས་གཞི་ཕུང་པོ་རེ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 ་ང་མ་རེད། ཡིན་ན་ཡང་ཕུང་པོ་ལས་དོན་གཞན་ལོགས་སུ་ཨ་ནི་ང་ཡང་ཡོད་མ་རེད་དེ། ཡིན་ན་ཡང་ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཞེས་དངོས་པོ་གཞན་རེད་བ། བྱས་ཙང་དེ་ནི་ཡིན་ཙང་སྔར་བུམ་པ་ཡོད་པ་ད་ལྟ་མེད་པ་དེ་བུམ་པའི་བྱིས་པ་མ་རེད། ཁྱབ་རུང་དེ་བུམ་པའི་བྱིས་པ་མ་རེད། ཡིན་ན་ཡང་ཁྱབ་རུང་གདགས་གཞི་བྱས་ནས་བཏགས་པའི་བྱིས་པ་དངོས་པོ་གཞན་རེད་ཟེར། དེ་ཡོད་པའི་རྒྱུ་མཚན་ལ་ཡོད་རེད་ཟེར་ནས་ད་ག་སེ་ཨུ་ཚུགས་རྒྱག་དེ་མ་རེད། ཨ་ནི་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་བྱིས་པའི་རྒྱུ་ཡོད་པས་ཟེར། བྱིས་པ་ཡོད་པར་ཐལ། དེ་བྱིས་པ་ཡོད་པར་ཐལ། བྱིས་པའི་རྒྱུ་ཡོད་པའི་ཕྱིར། བྱིས་པའི་རྒྱུ་ཡོད་དེ། བུམ་པ་ཞིག་འགྲོ་བ་དེ་རྒྱུ་མེད་རྐྱེན་མེད་ལས་མི་ཞིག་པས་ཟེར་བ་རེད། དེ་ཅི་གོ་རྒྱུ་ཆེན་པོ་འདུག་ཨ། རྒྱུ་མེད་རྐྱེན་མེད་ལས་ཞིག་གི་མ་རེད་ཟེར། རྒྱུ་དང་རྐྱེན་ཞིག་ལ་བརྟེན་ནས་ཞིག་འགྲོ་གི་རེད། དེ་འདྲ་ཡིན་ཙང་བྱིས་པ་ཡོད་རེད། བྱིས་པའི་རྒྱུ་ཡོད་པའི་ཕྱིར། འདི་རེད་ཟེར་རྩ་ནས་ཉན་གྱི་ཡོད་མ། ཁོ་རང་གི་མཚན་ཉིད་མ་གྲུབ་པ་ཡིན་ཙང་། ད་བྱིས་པ་དེ་ཁྱབ་རུང་དེ་རེད་ཟེར་ནས་ལབ་ཀྱི་ཡོད་མ་རེད། ད་ལྷག་པར་དུ་ཡང་ནི་ཐལ་འགྱུར་བས་ག་རེ་ལབ་པ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་པའི་རྐྱེན་གྱིས་རྒ་ཤི་གསུངས་འདུག་དཔེར་ན་ནི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་ཚོར་བ་དང་། ཚོར་བའི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ་ཟེར་ནས་ད། སྲེད་པ་དང་ལེན་པ་དང་སྲིད་པ་དང་ཤེས་པའི་རྐྱེན་གྱིས་རྒ་ཤི་ཟེར་ནས། ད་སེམས་ཅན་ཤི་བ་དེ་སེམས་ཅན་ཤེས་པའི་རྐྱེན་ལ་བརྟེན་ནས་ཤི་བ་བཤད་འདུག་སེམས་ཅན་ཤི་བ་དེ་སེམས་ཅན་ཤེས་པའི་རྐྱེན་ལ་བརྟེན་ནས་ཤི་བ་བཤད་པ་ཡིན་ཙང་སེམས་ཅན་ཤི་བ་དེ་དངོས་པོ་རེད་བཞག་འདུག་སེམས་ཅན་ཤི་བའི་རྒྱུ་འདུག་སེམས་ཅན་ཤི་བའི་རྒྱུ་ཡོད་ན་སེམས་ཅན་ཞིག་པའི་རྒྱུ་ཡོད་ཀྱི་རེད། སེམས་ཅན་ཤི་བ་དེ་སེམས་ཅན་ཞིག་པ་རེད་ཟེར། ཡིན་ཙང་ཤི་རྒྱུ་གི་སེམས་ཅན་དེ། ཤི་རྒྱུ་གི་སེམས་ཅན་དེ་ཤི་བ་དེ། ཤི་རྒྱུའི་སེམས་ཅན་དེ་གིས་ཞིག་པ་རེད། ད་ཤི་བ་ཟེར་དུས་ལ་ནི་ཤི་བའི་ཕུང་པོ་ཡང་ཤི་བ་མ་རེད། ཨ་ནི་དེ་ཤི་རྒྱུ་ག་ཤི་མཁན་གང་ཟག་ཁོ་རང་ཡང་ཤི་བ་མ་རེད། ཤི་རྒྱུ་ཤི་བའི་ཕུང་པོ་རོ་དེ་སེམས་ཅན་ཤི་བ་མ་རེད། ད་སེམས་ཅན་ཤི་བ་ཟེར་དུས་མཛུབ་མོ་འཛུགས་ས་ཅི་ཡང་མ། མདོར་ན་སྔར་ལུས་དེ་ལ་ནི་དེ་སེམས་གཉིས་འབྲེལ་བ་བྱས་ནས་གནས་བསྡད་པ་དེ་ལས་དང་ད་ཅི་རྐྱེན་གྱི་དབང་གིས་དེ་ལུས་དང་སེམས་གཉིས་སོ་སོ་བྲལ་འགྲོ་དེ་ལ་ད་ཤི་ཟེར་བ་རེད། ད་ལུས་དང་སེམས་གཉིས་སོ་སོ་བྲལ་འགྲོ་བ་དེ་རྒྱུ་རྐྱེན་དབང་གིས་བྲལ་བ་རེད། དཔེར་ན་སེམས་ཅན་ནད་པ་ཞིག་ཡིན་ན་ནད་དེའི་དབང་ནད་དེ་གི་རྒྱུ་བྱས་ནས་ལུས་དང་སེམས་སོ་སོ་བྲལ་འགྲོ་དེ་དུས་གང་ཟག་དེ་ཤི་འགྲོ་རེད། ད་གང་ཟག་དེ་ཤི་བའི་རྒྱུ་ཡོད་རེད། གང་ཟག་ཤི་བ་དེ་གང་ཟག་དེ་དང་དེ་ཤི་བ་དེ་གང་ཟག་དེ་ཞིག་པ་རེད་ཟེར། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་དེ་རྩ་བ་ཤེས་རབ་དང་འདི་གི་ནང་ལོགས་ལ་ཨ་ནི་དེ་རྒྱུ་ཟད་ཉིད་ལས་ཞི་བ་ནི། ཟད་ཅེས་བྱ་བ་དམིགས་པ་ཡིན་ཟེར། རྡོག་རྡོག་བཤད་ན་རྒྱུ་སྣང་ཟད་ནས་རྒྱུ་སྣང་ཟད་པ་དེ་མ་སྨད་ཤི་བའི་རྒྱུ་གསུངས་འདུག་ཟེར། དེ་འདྲ་ཡིན་ཙང་སྣང་ཟད་པ་དེ། རྒྱུ་སྣང་ཟད་ནས་ད་མ་སྨད་དེ་ཤི་འགྲོ་བ་ཡིན་ཙང་། མ་སྨད་འབར་ཡག་གི་སྣང་གི་ནུས་པ་ཟད་ནས་མ་སྨད་དེ་ཤི་འགྲོ་བ་ཡིན་ཙང་། ཡིན་ཙང་ནི་མ་སྨད་ཤི་བའི་རྒྱུ་འདུག་ཟེར། མ་སྨད་ཤི་བའི་རྒྱུ་ཡོད་པ་གསུངས་འདུག་ཟེར། ཡིན་ཙང་མ་སྨད་ཤི་བ་དེ་མ་སྨད་ཀྱི་ཞིག་པ་རེད་ཟེར། དེ་འདྲ་ཡིན་ཙང་ནི་ད་ཞིག་པ་ལ་རྒྱུ་ཡོད་རེད། ཞིག་པ་ལ་རྒྱུ་ཡོད་པ་ཡིན་ཙང་ཞིག་པ་ཡོད་རེད་ཟེར། ཡིན་ན་ཡང་རྟག་བརྟན་རྩ་ནས་ཡོད་གི་མ་རེད་ཟེར། དེ་ཡིན་ཙང་ད་ཞིག་པ་དངོས་པོ་ཟེར་དུས་ད་དེ་འདྲའི་ཅིག་ནས་བཤད་འོ། ད་དེ་འདྲ་ཡིན་ན་ད་ལས་དེ་འདྲ་ཡིན་ཙང་ད་ལས་བསགས་པའི་སྐད་ཅིག་གཉིས་པ་དེ་ལ་ལས་ཞིག་འགྲོ་བ་རེད། ཡིན་ཙང་ལས་དེའི་ཚེ་ལ་ད་ལས་ཡོད་མ་རེད་དེ་ལས་ཀྱི་ཞིག་པ་ཡོད་རེད། ལས་ཀྱི་ཞིག་པ་དེ་ག་རེ་ཟེར་ལས་ཀྱི་རྒྱུན་དུ་བྱས་པའི་ད་ཅིག་ལྡན་མིན་འདུ་བྱེད་ཡོད་རེད། དཔེར་ན་ནི་དེ་མ་སྨད་ཤི་བ་ཟེར་དེ་མ་སྨད་ཤི་བ་ཟེར་དེ་ལ་མ་སྨད་གི་དེ་བུམ་པ་ཞིག་པ་ཟེར་དེ་བུམ་པ་ཁྱབ་རུང་དེ་བ་མ་རེད། མ་སྨད་ཤི་བ་ཟེར་དེ་ལ་སྔར་མ་སྨད་ཡོད་པ་ད་ལྟ་མ་སྨད་མེད་པ་དེ་བ་མ་རེད། ད་མ་སྨད་དེའི་ཚེ་སྔར་མ་སྨད་ཀྱི་རྒྱུན་དུ་བྱས་པའི་མ་སྨད་ཤི་བ་དེའི་ཚེ་མ་སྨད་ཀྱི་ཞིག་པ་ཡོད་རེད། སྔར་བུམ་པའི་གི་རྒྱུན་དུ་བྱས་པའི་ཨ་ནི་བུམ་པ་ཞིག་པ་ཡོད་རེད། ཁྱབ་རུང་དེ་མ་རེད། བྱས་ཙང་དེ་འདྲ་ཡིན་ཙང་དེའི་ཚེ་ལས་མེད་ན་ཡང་ལས་ཀྱི་རྒྱུན་དུ་བྱས་པའི་ལས་ཀྱི་ཞིག་པ་ཡོད་རེད་ཟེར། དེ་འདྲ་ཡིན་ཙང་ལས་ཀྱི་བྱེད་པ་དེའི་སྟེང་དུ། དེ་ལས་ཀྱི་རྒྱུན་ཡིན་ཙང་། དེའི་ལས་ཀྱི་བྱེད་པ་དེའི་སྟེང་དུ་ལས་མེད་པ་ཡིན་ན་ཡང་རྣམ་སྨིན་བདེ་སྡུག་འབྱིན་པའི་ནུས་པ་དེ་ཡོད་དེ། བྱེད་པ་དེ་དང་མཉམ་དུ། དེ་འདྲ་ཡིན་ཙང་ད་དེ་བྱེད་པ་དེ་ཡང་སྐད་ཅིག་གཉིས་པ་ལ་ཞིག་འགྲོ་གི་རེད། སྐད་ཅིག་གཉིས་པ་ལ་ཡང་བྱེད་པ་དེ་ཞིག་འགྲོ་གི་རེད་དེ། ཡང་བྱེད་པའི་བྱེད་པའི་སྟེང་དུ་རྣམ་སྨིན་བདེ་སྡུག་འབྱིན་པའི་ནུས་པ་དེ་ཡོད་དེ། དེ་འདྲ་ཡིན་ཙང་མཐའ་རྣམ་སྨིན་མ་སྨིན་བར་ལ་མ་གཏོགས། ལས་དེ་གི་བྱེད་པ་བྱེད་པའི་རྒྱུན་ཞིག་དེ་རྣམ་སྨིན་ལ་མ་ཐུག་བར་ལ་མ་གཏོགས། ལས་ཀྱི་བྱེད་པ་དེ་གི་རྒྱུན་ཞིག་དེ་རྣམ་སྨིན་ལ་མ་ཐུག་བར་ལ་མ་གཏོགས་འགྲོ། རྒྱུན་དེའི་སྟེང་དུ་རྣམ་སྨིན་བདེ་སྡུག་འབྱིན་པའི་ནུས་པ་དེ་ཡོད་རེད། ད་དེ་རྐྱེན་དང་འཕྲད་འགྲོ་དུས་ལ་ཚེ་སྨིན་ནས་རྣམ་སྨིན་བདེ་སྡུག་དེ་འབྱུང་གི་རེད། དེ་འདྲ་ཡིན་ཙང་ནས་འདི་ལས་ཀྱི་བྱེད་པ་དངོས་པོ་ཡིན་པའི་གནད་ལས་ཨ་ནི་ལས་འབྲས་ཀྱི་འབྲེལ་བ་འདི་ཐད་གཏོང་བཤད་འོ། ལས་ཀྱི་བྱེད་པ་དངོས་པོ་ཡིན་པའི་གནད་ལས་ལས་འབྲས་ཀྱི་འབྲེལ་བ་ཐད་གཏོང་ཞེས་བཤད་ཡོད། ད་དེ་ཀྱི་ད་དེ་ཁོ་དེ་ཁ་སང་ང་གཉིས་ཁ་སང་ནི་ཁྱེད་རང་དྲི་བ་དང་འབྲེལ་ནས་རྗེས་ངོ་ཤེས་བཤད་ཡིན་པ། ད་དེ་རེད། དེ་འདྲ་ཡིན་ཙང་ནི་ཐལ་འགྱུར་བའི་ལུགས་ལ། རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་བྱེད་པ་ཟེར་དེ་རྟག་བརྟན་བཙལ་ནས་ཕྱི་རོལ་ཆོ་རོ་དེ་ལ་བཤད་དགོས་ཤེས་ཡོད་མ། སྔར་ཡོད་པ་དེ་ད་ལྟ་མེད་པ་མེད་དགག་དེ་སྒོ་ནས་བཤད་དགོས་ཡོད་མ་རེད། དེ་འདྲ་ཡིན་ཙང་། བྱེད་རྒྱུ་དང་ཕྱི་རོལ་སོགས་ལ་བརྟེན་ནས་གདགས་གཞི་བྱས་ནས་བཏགས་པའི་བྱེད་པ་དངོས་པོ་མ་ཡིན་དགག་བཤད་དགོས། དེ་འདྲ་ཡིན་ཙང་ད་དེ་འདྲ་བ་དེ། བྱེད་པ་རྟག་བརྟན་བཙལ་ནས་རྙེད་རྒྱུ་མེད་པ་ཡིན་ཙང་། རྟག་བརྟན་བཙལ་ནས་འཇོག་དགོས་ཀྱི་མེད་པ་ཡིན་ཙང་། གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་གྱིས་ཁོ་འཇོག་ཐུབ་པ་ཡིན་ཙང་། ཨ་ནི་ཕྱི་རོལ་དང་ཆོ་རོ་ལ་གདགས་གཞི་བྱས་ནས་དེ་ལ་བརྟེན་ནས་བཏགས་པའི་བྱེད་པ་དངོས་པོ་ཞིག་ཐལ་འགྱུར་བས་འཇོག་ཐུབ་ཡོད། ཡིན་ཙང་ནི་དེ་འཇོག་ཐུབ་ཡ་དེ་ནི་ཆོས་ཐམས་ཅད་གདགས་གཞི་ལ་མིང་དུ་བཏགས་པའི་ཕར་བཏགས་ཙམ་འཇོག་གདགས་གཞི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་འཇོག་ཐུབ་པ་ཡིན་ཙང་། ཨ་ནི་བྱེད་པ་དངོས་པོ་འཇོག་ཐུབ་ཡ་གནད་འགག་དེ་ལ་ཐུག་ཡོད་རེད། རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་ཡོད་རེད། ཡིན་ཙང་རང་གི་མཚན་ཉིད་མ་གྲུབ་པའི་རྒྱུ་མཚན་གྱིས་བྱེད་པ་དངོས་པོ་ཡིན་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་རེད། གྲུབ་མཐའ་གཅིག་དེ་རེད་ད། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཞན་དག་དེ་ཚོ་ལས་སླ་བོ་རེད། ལས་སླ་བོ་ག་རེ་ཟེར་ན། དེ་ད་དེ་སྔ་ཕན་ལ་ཕན་ངུ་གཉིས། ད་ལོ་ཀློང་ལུགས་སྐབས་ལ་ཕན་སྐད་ཆ་མང་ཆེ་ཤོས་དེའི་སྐོར་ལ་བཤད་ཡིན། སྐད་ཆ་མང་ཆེ་ཤོས་དེའི་སྐོར་ལ་ག་རེ་བཤད་ཡིན་ཟེར་ན། བདེན་འཛིན་ཉོན་སྒྲིབ་ཡིན་པ་དང་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་དེ། ད་རིང་སོང་ཁ་ཐུག་ནས་ཡང་མང་པོ་ཞེ་པོ་ཞིག་བཤད་བསྡད་ཡིན་པ། བྱས་ཙང་ང་ད་བདེན་འཛིན་ཉོན་སྒྲིབ་ཡིན་པ་དང་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་དེ། ཨ་ནི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་གཉིས་དེ་རེད། བདེན་འཛིན་ཉོན་སྒྲིབ་ཡིན་པ་དེ་གཅིག་འཕགས་པ་ཡིན་ན་སྟོང་ཉིད་རྟོགས་པས་ཁྱབ་པ་དེ་གཅིག་དེ་གཉིས་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའ་རེད། དེ་གཉིས་གྲུབ་རེད། ད་དེའི་དབང་དེའི་སྒོ་ནས་ད་དེ་ནས་དེ་གཞན་ཤེས་མེད་པ་དེ་ཟེར་གི་འདུག་རང་རྒྱུད་ཀྱི་རྟགས་མེད་པ་དེ། ད་རང་རྒྱུད་ཀྱི་རྟགས་ཟེར་དུས་ལ་རང་གི་མཚན་ཉིད་གྲུབ་པའི་རྟགས། རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ་ལ་རང་རྒྱུད་ཀྱི་རྟགས་ཟེར། རང་ངོས་ནས་གྲུབ་པའི་རྟགས་ཡང་དག་རང་ངོས་ནས་གྲུབ་པའི་ཚུལ་གསུམ། དེ་ལ་རང་རྒྱུད་ཀྱི་རྟགས་ཟེར། དེ་འདྲ་ཡིན་ཙང་ཐལ་འགྱུར་བས་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་ཁས་ལེན་གྱི་མེད་པ་ཡིན་ཙང་རང་ངོས་ནས་གྲུབ་པའི་རྟགས་ཁས་ལེན་གྱི་མ་རེད། རང་ངོས་ནས་གྲུབ་པའི་ཚུལ་གསུམ་ཁས་ལེན་གྱི་མ་རེད། དེ་འདྲ་ཡིན་ཙང་རང་རྒྱུད་ཀྱི་རྟགས་མེད་པ་དེ་དང་རང་གི་མཚན་ཉིད་མ་གྲུབ་པ་ལ་ཐུག་གི་རེད། ད་དེ་ཐུག་ཐུག་ཐུག་ལས་སླ་བོ་ཞེ་པོ་རེད། ག་ཚོད་རང་རྒྱུད་ཀྱི་རྟགས་ཟེར་དུས་ལ་རང་གི་མཚན་ཉིད་གྲུབ་པའི་རྟགས་ཡང་དག་ལ་རང་རྒྱུད་རྟགས་ཟེར་གི་རེད། རང་གི་མཚན་ཉིད་གྲུབ་པ་ཁས་མི་ལེན་པ་ཡིན་ཙང་རང་གི་མཚན་ཉིད་གྲུབ་པའི་རྟགས་ཡང་དག་ཁས་ལེན་གི་མ་རེད། དེ་ཁས་མི་ལེན་པ་ཡིན་ཙང་རང་རྒྱུད་ཀྱི་རྟགས་ཡང་དག་ཁས་ལེན་གི་མ་རེད། རང་རྒྱུད་ཞེས་པ་ནི་རང་གི་མཚན་ཉིད་གྲུབ་པ་ལ་གོ་གི་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཨ་ནི་དེ་འདི་འདྲ་རེད་འདུག་ཨ། གང་ཟག་ཟེར་དུས་ལ་རྟག་བརྟན་བཙལ་ནས་རྙེད་རྒྱུ་རྩ་ནས་མེད་པ་ཡིན་ཙང་། གང་ཟག་དེ་གདགས་གཞིའི་ངོས་ནས་ལ་རྩ་ནས་རྙེད་རྒྱུ་ཅུང་མེད་པ་ཡིན་ཙང་། ཡིན་ཙང་གདགས་གཞིའི་ངོས་ནས་ཡོད་པ་དེ་ལ། གདགས་གཞིའི་ངོས་ནས་ཡོད་པ་དེ་ལ་གང་ཟག་རང་ངོས་ནས་ཡོད་ཟེར། གང་ཟག་གདགས་གཞིའི་ངོས་ནས་ཡོད་པ་ལ་གང་ཟག་རང་བཞིན་གྱིས་ཡོད་ཟེར། གང་ཟག་དེ་གདགས་གཞིའི་ངོས་ནས་རྩ་ནས་རྙེད་རྒྱུ་ཡོད་པ་དང་གདགས་གཞིའི་ངོས་ནས་ཡོད་ན་གང་ཟག་དེ་རང་ཡོད་ཟེར། དེ་འདྲ་ཡིན་ཙང་ནས་དཔེར་ན་ནི་དེ་གནད་འགག་འདྲ་བོ་དེ་འདི་ཡིན་ས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་མང་པོ་ནང་ལོགས་ལ་ད་མདོ་ཕལ་ཆེ་བ་དེ་ནང་ལོགས་ལ་ཨ་ནི་དེ་གང་ཟག་གི་བདག་མེད་ཟེར། ཀ་ཀ་ལ་གང་ཟག་གི་བདག་མེད་ཟེར། བདག་མེད་ཟེར། སྐབས་སྐབས་ལ་གང་ཟག་དེ་རང་དབང་བ་ཞིག་མེད་ཟེར། སྐབས་སྐབས་ལ་གང་ཟག་དེ་རང་དབང་བ་ཞིག་མེད་ཟེར། སྐབས་སྐབས་ལ་གང་ཟག་དེ་བདག་མེད་ཟེར། བདག་མེད་ཟེར། ཨ་ནི་ད་དེ་འདྲའི་གི་གསོན་བསྡད་ཡོད་རེད། དེ་ད་དེ་འདྲ་ཡིན་ཙང་བདག་མེད་བདག་མེད་ཟེར་བསྡད་ཡ་དང་། རང་དབང་བ་མེད་རང་དབང་བ་མེད་ཟེར་བསྡད་ཡ་དེ། ད་ནི་རང་རྒྱུད་པ་མན་ཆད་ཀྱི་དེ་རང་རྐྱ་བ་ཟེར་ནས། རང་དབང་བ་ད་རང་དབང་བ་མེད་བདག་མེད་བདག་མེད་ཟེར་བསྡད་དེ། གང་ཟག་གི་བདག་མེད་ཟེར་བསྡད་དང་། གང་ཟག་རང་དབང་བ་མེད་ཟེར་དེ། ད་དཔེར་ན་ནི་རང་རྒྱུད་པ་མན་ཆད་ཀྱི་ཕུང་པོ་ལ་མ་ལྟོས་པའི་རང་རྐྱ་བ་ཞིག་ཕུང་པོ་ལ་མ་ལྟོས་པའི་རང་རྐྱ་བ་ཞིག་མེད། རང་རྐྱ་བ་ཞིག་མེད་ཟེར་བསྡད་པ་རེད། ད་རང་རྐྱ་བ་ཟེར་དེ་ལ་དཔེར་ན་ཕུང་པོ་ལས་དོན་གཞན་གྱི་གང་ཟག་མི་རྟག་པ་ཡིན་ཏེ། ཕུང་པོ་མི་རྟག་པ་ཡིན་ཏེ། གང་ཟག་རྟག་པ་དེ་ནི་མེད། ཕུང་པོ་ཆ་མེད་ཡིན་ཏེ། གང་ཟག་ཆ་ཅན། ཕུང་པོ་ཆ་ཅན་ཡིན་གྱི་གང་ཟག་ཆ་མེད་ཡིན་གྱི་མེད། ཕུང་པོ་གཞན་དབང་ཡིན་གྱི་གང་ཟག་རང་དབང་ཡིན་གྱི་མེད་ཟེར། དེ་འདྲའི་གི་རང་དབང་མེད་ཟེར་ཅིག་བཤད་ཡོད་རེད། དེའི་སྒང་ལ། འདི་དེ་གང་ཟག་ཟེར་དེ་ལ་ཕུང་པོ་ལ་ཕར་ཕྱོགས་དེ་ཕུང་པོ་དེ་ཚིག་ཞེ་པོ་ཞིག་བསྟན་དགོས་ངེས་བསྟི་དགོས་ངེས། གང་ཟག་དེ་ཕུང་པོ་ལ་ཕར་དེ་ཚོ་བསྟི་མི་དགོས་ངེས། ཁོ་རང་ལ་རང་དབང་འདྲ་བོ་དབང་ཆ་འདྲ་བོ་ཆ་ཚང་ཡོད་དེ་ངེས། དེ་འདྲའི་གི་རང་རྐྱ་བ་ཞིག་མེད་ཟེར་བསྡད་པ་དང་། རང་རྐྱ་བ་ཟེར། རང་རྐྱ་བ་ཟེར་དེ་མ་ལྟོས་པ། ཕུང་པོ་ལ་མ་ལྟོས་པའི་རང་རྐྱ་བ་ཞིག་མེད་ཟེར། ད་དེ་འདྲའི་གི་ཅིག་བཤད་བསྡད་པ་ད་མཛུབ་མོ་ཚུགས་ས་ཞེ་པོ་ཞིག་ཡོད་མ་རེད། མཛུབ་མོ་ཚུགས་ས་ཞེ་པོ་ཞིག་ཐལ་འགྱུར་བའི་གི་ད་ག་རེ་ལབ་དེ་ཟེར། ཐལ་འགྱུར་བའི་གི་སངས་རྒྱས་བཅོམ་ལྡན་འདས་གང་ཟག་གི་བདག་མེད་ཟེར་དེ་ཡ་བདག་དེ། ཨ་ནི་གང་ཟག་གདགས་གཞིའི་ངོས་ནས་གྲུབ་པ་དེ་བདག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་རང་དབང་བ་མེད། བདག་རང་དབང་བ་མེད་ཟེར་དེ་དེ་རང་དབང་བ་ཟེར་དེ་གདགས་གཞི་ཕུང་པོའི་ངོས་ནས་ཡོད་བསྡད་པ་དེ་གདགས་གཞི་ཕུང་པོའི་ངོས་ནས་ཡོད་ན། གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་ཡོད་ན་བདག་རང་དབང་བ་ཡོད་འགྲོ་རེད། གདགས་གཞི་ཕུང་པོའི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་ཡིན་ཙང་བདག་རང་དབང་བ་མེད་རེད། ཡིན་ཙང་བདག་ཟེར་དེ་གདགས་གཞི་ཕུང་པོ་ལ་མིང་དུ་བཏགས་པའི་ཕར་བཏགས་པ་ཙམ་མ་གཏོགས་རྩ་ནས་རྙེད་རྒྱུ་མེད་པ་དེ་ལ་བདག་མེད་ཟེར་གྱི་རེད། དེ་འདྲའི་ཟེར་དུས་ལ་འདི་ག་རེ་བཤད་ཡོང་གི་ཟེར་ན། གང་ཟག་དེ་གདགས་གཞིའི་ངོས་ནས་རྩ་ནས་རྙེད་རྒྱུ་མེད་པ་ཟེར་དེ་དང་གང་ཟག་གི་བདག་མེད་ཟེར་དེ་གཉིས་གཅིག་པ་གཅིག་རྐྱང་ཐལ་འགྱུར་བས་བཤད་གི་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་གི་བདག་མེད་ཟེར་དང་གང་ཟག་བདེན་པར་མ་གྲུབ་པ་ཟེར་དེ་གཉིས་གཅིག་པ་གཅིག་རྐྱང་བཤད་ཡོད་རེད། ཐལ་འགྱུར་བས། དེ་འདྲ་ཡིན་ཙང་ཐལ་འགྱུར་བས་གང་ཟག་བདེན་པར་མ་གྲུབ་པ་དེ་ལ་གང་ཟག་གི་བདག་མེད་ཕྲ་མོ་བཤད་པ་ཡིན་ཙང་། གང་ཟག་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་བཤད་པ་ཡིན་ཙང་། དེ་འདྲ་ཡིན་ཙང་གང་ཟག་གི་བདག་འཛིན་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་མང་པོ་ནང་ལོགས་ལ་གང་ཟག་གི་བདག་འཛིན་ཉེར་སྒྲུབ་གསུངས་ཡོད་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚང་མས་གང་ཟག་གི་བདག་འཛིན་ཉེར་སྒྲུབ་ཁས་ལེན་གྱི་རེད། ཡིན་ཙང་ད་ཐལ་འགྱུར་བས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉེར་སྒྲུབ་གསུངས་བསྡད་ཡ་དང་གྲུབ་མཐའ་སྨྲ་བ་ཚང་མས་ཀྱི་དེ་ཉེར་སྒྲུབ་ལ་འདོད་བསྡད་ཡ་གི་བདག་འཛིན་དེ། བདག་འཛིན་བདག་འཛིན་ཟེར་བསྡད་ཡ་དེ་གང་ཟག་གི་བདག་འཛིན་གང་ཟག་གི་བདག་འཛིན་ཟེར་བསྡད་བདག་འཛིན་དེ་གང་ཟག་ལ་དམིགས་ནས་བདེན་པར་འཛིན་བསྡད་མཁན་བློ་དེ་རེད། དེ་སངས་རྒྱས་ཀྱིས་ཉེར་སྒྲུབ་གསུངས་པ་རེད། དེ་གང་ཟག་གི་བདག་འཛིན་རེད། དེ་ཉེར་སྒྲུབ་རེད་ཟེར་ནས་བཤད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་འཛིན་ཉེར་སྒྲུབ་ལ་བཤད་དེ་གང་ཟག་བདག་འཛིན་དེ་གང་ཟག་བདེན་པར་འཛིན་པའི་འཛིན་པ་དེ་ལ་བཤད་པ་ཡིན་ཙང་གང་ཟག་བདེན་པར་འཛིན་པའི་འཛིན་པ་དེ་ཉེར་སྒྲུབ་ཡིན་ཟེར་བ་རེད། གང་ཟག་བདེན་པར་འཛིན་པའི་འཛིན་པ་དེ་ཉེར་སྒྲུབ་ཡིན་ན་ཕུང་པོ་བདེན་པར་འཛིན་པའི་ཆོས་ཀྱི་བདག་འཛིན་ཡང་ཉེར་སྒྲུབ་ཡིན་གྱི་རེད། ག་རེ་ཟེར་ན་གང་ཟག་བདེན་པར་འཛིན་པའི་འཛིན་པ་དེ་ཉེར་སྒྲུབ་ཡིན་ན་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཉེར་སྒྲུབ་ཡིན་གྱི་རེད། ག་རེ་ཟེར་དེ་གཉིས་ལ་ད་ཕྲ་རགས་ཅུང་མེད་རེད། གང་ལྷག་པར་དུ་ཡང་ནི། དཔལ་ལྡན་ཟླ་བ་གྲགས་པས་གི་ཨ་ནི་དེ་རང་རྒྱུད་པ་མན་ཆད་ལ་རིགས་པ་དཔེ་སྣ་པོ་ཞེ་པོ་ཅིག་བཏང་བ་རེད། རིགས་པ་སྣ་པོ་ཅིག་ག་རེ་བཏང་བ་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པ་ཁྱེད་རང་ཚོ་གི་ནི་དེ་གང་ཟག་གི་བདག་མེད་ཟེར་དུས་ལ་གང་ཟག་གི་སྟེང་གི་རང་རྐྱ་བའི་རྫས་ཀྱི་བདག་མེད་པ་དེ་ལ་ཟེར་གི་འདུག་ཨ། ཆོས་ཀྱི་བདག་མེད་ཟེར་ལབ་དེ་རང་ཡོད་ལེགས་ལྡན་འབྱེད་ཁྱེད་རང་གི་ཆོས་ཀྱི་བདག་མེད་ཟེར་དུས་ལ་ཨ་ནི་དེ་ཆོས་ཐམས་ཅད་ཀྱི་སྟེང་གི་བདེན་པ་མ་གྲུབ་པ་དེ་ལ་ཟེར་བསྡད་ཀྱི་འདུག་ཨ། ཆོས་ཀྱི་བདག་མེད་ཟེར་དུས་ཆོས་ཀྱི་བདག་མེད་ཆོས་ཀྱི་བདག་མེད་ཞེས་པའི་བདག་དེ་བདེན་པར་གྲུབ་པ་ལ་བཞག་གང་ཟག་གི་བདག་མེད་གང་ཟག་གི་བདག་མེད་ཞེས་པའི་བདག་དེ་རང་རྐྱ་བའི་རྫས་ཀྱི་བདག་ཅིག་བཞག་བསྡད་ཀྱི་འདུག་ཨ། དེ་འདྲ་ཡིན་ན་ཨ་ནི་དེ་ཁྱེད་རང་ཚོ་བྱས་ན་ཨ་ནི་མེད་རྒྱུའི་བདག་དེ་ལ་ཧ་བ་ཧ་སུ་ཆེན་པོ་ཞེ་པོ་ཅིག་འདུག་ཨ། ཆོས་ཀྱི་བདག་མེད་ཅེས་པའི་བདག་དེ་བདེན་པར་གྲུབ་པ་ལ་བཞག་གང་ཟག་གི་བདག་མེད་ཅེས་པའི་བདག་དེ་རང་རྐྱ་བའི་རྫས་ཀྱི་བདག་ལ་བཞག་ན་ཁྱེད་རང་ཚོ་ལ་མེད་རྒྱུའི་བདག་དེ་ལ་ཧ་བ་ཧ་སུ་ཞེ་པོ་ཅིག་འདུག་ཨ། ཡིན་ན་ཡང་ཁྱེད་རང་ཚོ་སྟོང་གཞི་ཆོས་ཅན་ལ་ཁྱད་པར་ཅུང་མི་འདུག་ཨ། ག་རེ་ཟེར་ན་ཆོས་ཐམས་ཅད་གང་ཟག་གི་བདག་མེད་ཀྱི་རྟོགས་ཆོས་ཅན་ཡིན་རེད། ཆོས་ཐམས་ཅད་ཆོས་ཀྱི་བདག་མེད་ཀྱི་རྟོགས་ཆོས་ཅན་རེད། དཔེར་ན་ཆོས་ཐམས་ཅད་ཀྱི་སྟེང་བདེན་པ་མ་གྲུབ་པ་དེ་ཆོས་ཀྱི་བདག་མེད་རེད། ཆོས་ཐམས་ཅད་བདེན་མེད་ཆོས་ཀྱི་བདག་མེད་ཀྱི་རྟོགས་ཆོས་ཅན་རེད། ཆོས་ཐམས་ཅད་ཀྱི་སྟེང་དུ་གང་ཟག་རང་རྐྱ་བའི་རྫས་ཀྱི་ལོངས་སྤྱད་བྱ་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། ཆོས་ཐམས་ཅད་གང་ཟག་གི་བདག་མེད་རྟོགས་ཆོས་ཅན་རེད། བྱས་དེ་འདྲ་ཡིན་ཙང་ཁྱེད་རང་གསུང་བ་ནི། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་རྟོགས་གཞི་ཆོས་ཅན་ལ་ཁྱད་པར་རྒྱུ་ནས་མི་འདུག་མེད་ཀྱི་བདག་དགག་བྱ་དེ་ལ་ཧ་བ་ཧ་སུ་ཆེན་པོ།